ལུས་ལ་དཀར་ཆུང་ཡིན་ནམ་མཁའི་སྐར་མ། ད་རེས་གསུམ་བཅུའི་དུས་དྲན་ཐེངས་10པ་དེ་ཡིན་ཙང་། སུད་སི་རི་ཀོན་དགོན་པའི་ཐོག་ཁ་སྒང་ལ་ཡ་ཨ་ནི་བཀྲ་ཤིས་ཁྲ་རིང་བཀྲམ་པ་བཏང་གི་ཡོད་རེད། འདི་དགོན་པའི་རྒྱབ་ལོགས་འདི་ནས་རེད། ད་རེས་དེ་ཡ་གསུམ་བཅུའི་དུས་ཆེན་དགོན་པ་ལ་གནང་གི་ཡོད་ཙང་། དེ་ད་རེས་དེ་མི་འཛོམས་ཡོང་གི་འདུག་བ། དེ་བུ་གཉིས་བྱས། དེ་ནས་ཨ་ནི་བོད་ཀྱི་རྒྱལ་དར་ཡར་བསྒྲེངས། དེའི་སྒང་ལ་ད་མི་མང་འདི་ཡོད་རེད། དེའི་སྐབས་དེ་མི་མང་མང་པོ་ཞེ་པོ་ཅིག་བོད་འདི་སུད་སི་ལན་ལ་སླེབས་ཡོད་མ་རེད། གཞིས་ཆགས་ཐེངས་ད་ཕལ་ཆེར་གསུམ་པ་བཞི་པ་ཞིག་འདྲ་ཞིག་མིན་འགྲོ། འདི་འདྲ་ཞིག་ཨ་ཡིན་འདྲ་ཕལ་ཆེར་འདི་གཞིས་ཆགས་དེ་ངས་སྔ་པོ་ཤོད་དེ་དེ་ཁྱི་ཨ་སོ་གཉིས་དང་བུ་མོ་བྱས། དེ་ཁོང་ཕ་ལ་ཕྱི་རྒྱལ་མི་ཅིག་ལ་ཡ་འཚམས་འདྲི་གནང་གི་འདུག་བ། དེ་རེད། བྱས་ཙང་དེ་ད་ཨ་ནི་ཁོང་ཚོ་མར་ཕྱིན་ནང་ནས་དེ་ཡ་འདི་གནང་འགྲོ་ཡོད་རེད། ཨ་ནི་གསུང་བཤད་གསུམ་བཅུའི་དུས་དྲན་གྱི་དང་པོ་དེ་སྐུ་ངོ་ཕ་ལས་དེ་གསུང་བཤད་གནང་གི་ཡོད་རེད། དེ་འཇར་མན་ནང་ལ་ཡ་ཨ་ནི་རྒྱལ་མཚན་རྒྱལ་དར་ལགས་ཀྱིས་བསྒྱུར་གནང་གི་འདུག་དེ་པཱ་ལགས་དང་བུ་མོ་གཅིག་བྱས། འདི་ནི་བོད་ཆས་རང་དཔེ་བུ་མོ་སྙིང་རྗེ་མོ་ཞིག་འདུག་དེ་ཨ་ནི་བུ་ཚབ་ལ་བལྟས་པའི་ཕྱི་རྒྱལ་གྱི་པཱ་ལགས་ཅིག་རེད། དེ་བོད་པའི་བུ་མོ་ཞིག་འདུག་ཨ། སྐུ་ངོ་ཨ་ཁུ་ཆེན་པོ་སྐུ་ངོ་བློ་བསམ་གཏན་ལགས་བྱས། སྐུ་ངོ་སྐུ་ཟླ་རྣམ་རྒྱལ་ལགས་ཚ་རོང་གི་འདི་སྲས་མོ་བྱས། སྐུ་ངོ་ཚོན་ཆུ་རྣམ་པར་བ་སྐུ་ངོ་ཕ་ལས་ཇོ་ལི་ཡ། དེ་རི་ཀོན་སྐུ་ངོ་སྐུ་ཞབས་བྱས། ཨ་ནི་སུད་སི་ཟློས་གར་དེ། དེ་སྐུ་ཞབས་ཚོས་ཞལ་འདོན་གནང་སོང་དེ་ཡ། ཕྱི་ལོགས་སུ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་གྲུབ་ནས། སྐུ་མགྲོན་རྣམ་པ་དང་མི་མང་ཚོ་རི་ཀོན་དགོན་པའི་འདུ་ཁང་ནང་ལ་ཡ་གནས་གཟིགས་ལ་ཡ་ཆིབས་བསྒྱུར་གནང་བ་རེད། ཁང་པ་འདི་བོད་རིགས་ཚོ་བཞུགས་ས་རེད། ཨ་ནི་འདི་ཁོང་རྣམ་ཚོ་ད་ལྟ་འདི་གའི་བོད་པའི་ཨ་ནི་སློབ་གྲྭ་ཚོ་ད་འདི་ནས་འདི་སློབ་གྲྭ་ལ་ཡ་ཕེབས་ཀྱི་ཡོད་རེད། སློབ་གྲྭ་འདི་རི་ཀོན་གྱི་འདི་རི་ལི་ཏི་སེ་ཐག་ཉེ་པོ་ཅིག་ལ་ཡ་སློབ་གྲྭ་ཆེན་པོ་ཞིག་འདུག་དེ་ཡ་ཁོང་རྣམ་ཚོ་ཕར་སློབ་གྲྭ་དེ་སློབ་གྲྭ་འདི་ནང་ལ་ཡ་ཨ་ནི་སུད་སི་མིའི་སློབ་གྲྭ་རེད་ཤག་འདི་ནང་ལ་ཡ་མཉམ་ལས་བྱས་ནས་ཕར་ཕེབས་ཀྱི་ཡོད་རེད། ད་དེ་བུ་དེ་དེ་ཁོང་རྣམ་ཚོའི་སློབ་གྲྭ་ཐོན་ཡིན་ཙང་བུ་དེ་དང་ནང་ལ་ཡ་པཱ་ལགས་དང་ཨ་མ་ལགས་གཅིག་གཉིས་འདུག་ཅིག་བཞུགས་འདུག་ད་དེ་འཛིན་གྲྭ་གྲོལ་ནས་འཛིན་གྲྭ་བར་གསེང་དེ་ལ་ཡ་ལུས་རྩལ་རྩེ་ཡ་དུས་ཚོད་དེ་རེད་ཤག་འདི་ཁ་ཤས་སྤོ་ལོ་རྒྱག་པ་ཡང་ཁ་ཤས་དེ་འདྲ་འདུག་བཞུགས་འདུག་འདི་བཟོ་གྲྭ་ཅིག་རེད། ཧ་ཡང་གི་བཟོ་གྲྭ་ཅིག་འདི་ རེབ་གོང་ལ་ཡ་ཨ་ནི་ཁུན་ཟེར་མཁན་དེ་བཟོ་གྲྭ་བྱས་ནས་དེ་ཡ་ཧ་ཡང་སོན་འདི་ན་བོད་རིགས་མང་པོ་ཅིག་དེ་ཕྱག་ལས་གནང་གི་འདུག་སྐབས་དེ་ལ་ཡ་ཁོ་རང་དེ་བོད་རིགས་བྱས་དེ་ཧ་ཡང་དེ་འདྲའི་འཕྲུལ་འཁོར་ནང་བཟོ་གནང་གི་འདུག་བ། འདི་ཡི་མི་གའི་ཝིན་ཅི་ཀུན་ཟེར་ཏེ་ཅིག་དར་གནང་གི་འདུག་ག་སོ་རེད་ཅིག་ལག་ཆ་འདི་དར་ཕྱི་རྒྱལ་དང་འདི་བོད་རིགས་རེད། ཁོ་རང་ང་ཀྱག་ཀྱག་ནང་ནས་པར་མ་རྒྱབ་མ་གཏོགས་ཅིག་པར་རྒྱབ་ན་མི་ཚིག་ག་སོ་རེད་མཐོང་འགྲོ་གི་འདུག་གསུངས་འདུག་ངས་ཀྱག་ཀྱག་བྱས་ངས་པར་བྱས་ན་སྤིང་ཤོག་མེད་ཞུས་པས། ད་མིན་ཅི་བིན་ལི་ཡ་ཟེར་མཁན་ས་ཆ་དེ་ཡ་ཨ་ནི་དེ་བྱེད་དུས་དེ་ཡ་བོད་རིགས་ཚོ་ཕི་གེ་ཅིག་ག་སོ་རེད་མཉམ་ལས་ཅིག་ཕི་གེ་ཞུགས་བྱས་སྟོབས་ཚང་བྱས་ནས་བྱེད་དུས་དེ་ནས་ཨ་ནི་ཕར་ལས་ཀ་རག་དེ་འདྲ་བྱས་ན་ཨ་ནི་གཞི་ནས་སོ་སོ་སོའི་ཁང་པ་བྱས་འདུག་ཟེར་སྤྲད་ཀྱི་ཡོད་ས་རེད། དེ་ཡ་སྤུ་གུ་རྩེད་མོ་རྩེ་ས་བྱས། དེའི་ནང་ལ་ཡ་ཨ་ནི་ཞལ་ལག་ཚོ་ཕི་གེ་ཅིག་སྟོབས་ཚང་ཅིག་མཆོད་ཀྱི་འདུག་དེ་ནང་ལ་ཡ་སྐབས་དེ་ལ་ཡ། ཡང་ཁག་ཅིག་གིས་ཡང་ད་ག་ས་ཞིག་རྒྱུད་ལ་ཡ་ཕར་ཁང་ལས་ཀ་རག་ཁང་པ་བྱས་དེ་འདུག་ད་འདི་སྟོབས་ཚང་ཅིག་བསྡད་པ་དེ་རེད་བྱས། བྱས་དེ་ནས་ཨ་ནི་སྟོབས་ཚང་ཅིག་བསྡད་བྱས་དེ་ནང་ལ་ཡ་ཡང་ཆུང་བ་འདི་ག་ལ་ཡང་ག་སོ་རེད་ཅིག་གི་ལྟ་སྐྱོང་བྱེད་མཁན་བྱས་དེ་འདྲས་ཅིག་ཡང་སྤུ་གུ་ཆུང་ཆུང་དེ་ཡང་ཞལ་ལག་འོ་དེ་འདུག་ཨ་དེ་གས་ཡང་ལྟ་སྐྱོང་བྱེད་མཁན་བྱས་དེ་འདྲས་ཆོས་འདྲས་བྱས་འདྲས་ཞིག་འདུག་ད་འདི་མིན་ཅུ་ཡིན་སི་སི་དེ་ས་ཆ་དེ་ཡ་རས་ཆ་བཟོ་གྲྭ་བྱས་དེ་ན་ཡ་བོད་རིགས་དེ་འདྲའི་ཁག་ཅིག་གི་ཕྱག་ལས་གནང་གི་འདུག་ངས་སྐབས་དེ་གནས་ཚང་ཡར་སའི་དེ་གནས་སྔོན་ལགས་ས་དེ་དེ་རི་བུ་མོ་རེད། དེ་ཁོ་རང་མེ་ཏོག་ལགས་བཞུགས་འདུག་ཁོ་རང་དེ་ན་ཕྱག་ལས་གནང་གི་འདུག་ཨ་ནི་དེ་ཡ་འོང་རས་ཆ་ད་དེ་རས་ཡོལ་དང་དེ་འདྲའི་རས་ཆ་མང་པོ་ཅིག་འདྲ་བཟོ་གི་ཡོད། ད་དེ་དེ་ན་ཡ་བཟོ་གྲྭ་བོད་རིགས་ཁག་ཅིག་ན་ཕྱག་ལས་གནང་གི་འདུག་སྐབས་དེ་ལ་ཡ་ད་དེ་བོད་རིགས་རེད་ཤག་བོད་རིགས་ཁ་ཤས་ཤིག་འདུག་ན་ལ་ཡ། འདི་ལྟར་རེབ་གོང་ལ་ཧ་ཡང་བཟོ་གྲྭ་དེ་རེད། འདི་ན་ཡ་ཁོང་ཚོ་ཧ་ཡང་དུ་བཟོ་གནང་འདུག་ཨ། ཁ་ཤས་ཅིག་གི་ཧ་ཡང་གི་ཨ་ནི་ཕར་བདག་ཡག་ད་ག་ནང་བཞིན་གྱི་ཁ་ཤས་ཡང་ཅིག་གི་ཧ་ཡང་ཕར་བསྡུ་གསོག་རྒྱག་ཡག་ཡང་ཁ་ཤས་ཧ་ཡང་འདི་འདྲའི་བརྡར་ནས་ཕར་མ་ཤིན་དུ་བཏང་གི་འདུག་ཨ། ཨ་ནི་མ་ཤིན་འདི་འདྲའི་སྐྱོན་ཤོར་ཡིན་ནའི་ཁོང་རྣམ་ཚོ་བཟོ་གནང་དགོས་འདུག་མ་ཤིན་གྱི་ད་ཅིག་སྐྱོན་ཆུང་ཆུང་འདྲ་ཡོད་ན་ཕར་ཐག་པ་བཅད་ཡག་ལ་སོགས་པ་ད་འདི་ཐག་པ་བཅད་གནང་འདུག་ཨ། ད་དེ་ཡ་ཧ་ཡང་བཟོས་ཚར་འདུག་ཕར་བརྟག་དཔྱད་བྱས་ནས་ཨ་ནི་ཕར་ས་ཆ་ལ་ཕར་སྐྱོན་མེད་ཀྱི་ཕར་ཕབ་དགོས་འདུག་དེ་ནས་ཨ་ནི་དེ་ཕར་ཚུར་དེ་ག་ས་སྒམ་ཆུང་ནང་བླུགས་ནས་ཨ་ནི་སྒམ་ཆུང་ནང་བླུགས་ད་ཕར་ས་ཆ་ག་བཏང་དགོས་ནས་བཏང་ཞེས་དེ་འདྲ་བཟོ་གནང་འདུག་ད་དེ་ཐུ་ར་ཀུང་ལ་ཡ་པན་སོ་ལ་ཟེར་བའི་བོད་པའི་སློབ་གྲྭ་དེ་རེད། དེའི་དབུ་ཁྲིད་དེ་ར་ར་རིན་པོ་ཆེ་རེད། ད་ཁོ་རང་ཚོ་དེ་སློབ་གྲྭ་ཕེབས་ཀྱི་ཡོད་རེད། དེ་ནས་ར་ར་རིན་པོ་ཆེ་ཡོད་ས་རེད། ད་ལྟ་དེ་ཡང་ཨ་ནི་ཁང་པ་གཉིས་འདུག་ཁང་པ་ར་ར་རིན་པོ་ཆེ་ཡོད་ས་ཞིག་དང་ཡང་ཁང་པ་དེ་ཆུང་བ་ཅིག་ཡང་དེ་བཟོ་བའི་ལ་བཞུགས་ས་དེ་དེ་ཡང་སྦུག་ཆུང་བ་ཅིག་བྱས་དེ་ཁག་གཉིས་ནང་བཞུགས་འདུག་བོད་རིགས་ཚོ། ད་ཁོང་རང་ཚོ་དེ་སློབ་གྲྭ་དེ་དངོས་སུ་སློབ་གྲྭ་ཡག་དེ་ད་འདི་སྐབས་དེ་གནམ་གཤིས་དེ་དེ་འདྲའི་རེད། གངས་དེ་ཟླ་བ་གསུམ་པ་རེད་བ། དེ་འདྲ་གངས་རེད་བྱས། ད་འདི་ད་སློབ་གྲྭ་ཡག་འདུག་འདུག་སྟེ་བ། ད་འདི་གས་འདི་རེད། ཀོ་རི་ཡ་རེད། ད་འདི་སློབ་གྲྭ་དེར་སློབ་གྲྭ་འཛིན་གྲྭའི་ནང་ལ་ཡང་བོད་རིགས་བསྡད་འདུག་བ་ན། འདི་བྱས། ཨ་ནི་འདི་ཁང་པ་འདི་ནང་ལ་ཡང་སློབ་གྲྭ་འདི་ནང་ལ་ཡང་ད་རྒྱལ་ཁབ་འདྲ་མི་འདྲ་གི་སློབ་གྲྭ་མང་པོ་ཞིག་འདུག་དེ་ཨིན་ཊར་ནེ་ཤ་ནལ་སི་ཀུལ་ཟེར་གྱི་འདུག་བ་ཁོང་ཚོ་དེ། ད་འདི་བོད་རིགས་རེད་ཤག་འདི་ཁོ་རང་དགེ་རྒན་བྱས། སྤྱི་ཐབ་ནས་ད་སློབ་གྲྭ་གྲོལ་ནས་ཨ་ནི་སློབ་གྲྭ་ཚོ་ཞལ་ལག་ལེན་ག་འགྲོ་སྐོར་དུ་ཉིན་གུང་ཞལ་ལག་ད་འདི་ང་ཚོའི་བོད་རིགས་ཚོ་རེད། བོད་རིགས་ཚོའི་ཞལ་ལག་བོད་རིགས་ཚོའི་ཞལ་ལག་བྱེད་མང་སློབ་གྲྭ་མང་ལམ་ཐིག་ཡོད། ད་འདི་ཀོ་རི་ཡ་རེད་ཤག་ད་འདི་ན་ལ་ཡ་ཀོ་རི་ཡ་ཧའོ་སི་ཟེར་གི་རིག་ཧའོ་སི་ཟེར་ད་ཁང་པ་མང་པོ་ཨིན་ཇི་ཨིང་ལིཤ་ཧའོ་སི་ཟེར་འདི་ཁང་པ་མང་པོ་ཅིག་འདི་ལ་དམག་ཆེན་གཉིས་པའི་སྒང་དཀའ་ངལ་བྱུང་བའི་དེ་འདྲའི་སྤུ་གུ་མང་པོ་ཅིག་ལ་ཡ་ཨ་ནི་ང་ཚོ་ལ་འདི་གསོ་སྐྱོང་བྱས་འདུག་བ། ད་འདི་ང་ཚོ་བོད་རིགས་ཚོ་བཞུགས་སའི་མི་སྒེར་རེད་ཤག་དེ་ཡམ་བུ་ལ་གང་ཟེར་འདྲའི་ཁང་པ་དེ་མིང་ལ་འདི་གསུངས་གནང་འདུག་ད་དེ་ཞལ་ལག་བྱས། ད་ཉིན་གུང་ཞལ་ལག་བྱས། དེ་ཡང་དགོང་རག་པང་ལ་བྱས། ཨ་ནི་ར་རམ་ཅིག་ཡོད་རེད། སློབ་གྲྭ་སུ་དེ་ཡ་ཞལ་ལག་ཉིན་གུང་ཞལ་ལག་མཆོད་གནང་དགོས་འདི། ད་ར་རམ་ཅིག་གིས་ཡང་ འདིའི་ནང་ལ་ཡ་ག་སོ་རེད། བོད་ཁྱིམ་འདི་ནང་ལ་ཡ་ཨ་ནི་བོད་ཡིག་བསླབ་གནང་འདུག་བོད་ཡིག་འཛིན་གྲྭ། བོད་ཡིག་འཛིན་གྲྭ་བསླབ་གནང་འདུག་དེ་ཡང་ཨ་ནི་ཁོང་ཚོའི་སློབ་གྲྭ་འདི་བོད་ཡིག་སློབ་གྲྭ་གི་གྲོལ་ཚར་ནས་ཨ་ནི་དེ་ཡང་ཉིན་ལྟར་ནང་ལ་ཡ་བོད་ཡིག་འདུག་བསླབ་གནང་འདུག་འདི་ར་ལུང་གི་སྐུ་མདུན་སྒྲོལ་མ་ལགས་རེད། དེ་ཁོ་རང་དེ་ཡ་ཨ་ནི་ཨ་བ་གཉིས་དེ་དང་ཨ་ནི་ང་ཚོའི་སྤུ་གུ་ཚོ་དེ་ཡ་ཨ་ནི་བུ་བཅོལ་ཁང་བཅོལ་ཁང་ཕེབས་ཡོད་དེ་ཡ། ཟེར་ན་དེ་ཡ་དེ་ནང་ལོགས་དེ་འདིར་འདུག་ད་ཨིན་ཇི་ནི་ཀིན་ཌར་གར་ཌེན་བཞུགས་འདུག་ཨ། འོ་ད་བུ་བཅོལ་ཁང་ལ་ཡ་བྱས་ནས་ཨ་ནི་འདི་རམ་ཅིག་ཨ་བ་རེད་ཤག་ད་ཁོང་ཚོ་ནང་ལ་ཡ་གཅིག་གིས་གཞས་བཏང་ཡག་དང་རྩེད་མོ་རྩེ་ཡག་དང་ཅིག་མང་པོ་ཞིག་ལབ་ཀྱི་འདུག་སྐབས་དེ་ལ་ཡ་ཁ་ཤས་མར་ཉལ་ཅིག་ལྐོག་ལྐོག་ཅིག་བསྡད། བྱས་འདི་བུ་བཅོལ་ཁང་གི་དགེ་རྒན་དེ་རེད་ཤག་དགེ་རྒན་དེ་ལབ་ནས་ད་ལྟ་ཡི་གེ་ལབ་ཀྱི་ཡོད་ས་མ་རེད། ཡིན་ན་གཞན་གཞན་དག་མང་པོ་ཅིག་རི་མོ་བྲིས་ཡག་ལ་སོགས་མང་པོ་ཞིག་འདུག་སེ་ལབ་ཀྱི་འདུག་ད་འདི་རང་རམ་ཅིག་གི་སྲས་དེ་ཤག་འདི་རང་རམ་ཅིག་གི་སྲས་མོ་དེ་རེད་ཤག་དེ་ནས་གཞན་དག་ཚོ་ད་ཕྱི་རྒྱལ་འདྲ་མི་འདྲ་གི་སྤུ་གུ་རེད་འདུག་ག་ནང་ལ་ཡ། ནང་ལ་བོད་རིགས་སྤུ་གུ་ཕལ་ཆེར་དེ་ནས་བུ་གཉིས་གཅིག་པོ་ཡིན་ས་རེད་བྱུང་ང་། ད་བོད་རིགས་ཆུང་མ་ཚོ་འཛིན་གྲྭ་འགྲོ་གི་ཡོད་རེད། དེའི་དགེ་རྒན་བྱས་དགེ་རྒན་ལ་ཡར་མ་འགྲོ་གོང་ལག་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་འདུག་བ།